གོ་བཞིན་དུ་མ་ཕྱིན་ན། རོ། འགྱུར་བ་འགྲོ་དུས་སྐབས་སུ་ཁག་པོ་ཡོད་རེད་ད་འདི། ཆོས་སྲིད་གཉིས་ཀྱི་ཟུང་འབྲེལ་ཡོང་གི་རེད་དམ་མ་རེད། འདི་དང་གཅིག་བྱས། ཞབས་ཕྱི་ཞུས་ན་ཡག་པོ་ཡོད་ས་རེད་མ་གཏོགས་གཅིག་གིས་གཅིག་ཆོས་འདི་སོ་སོ་སྒེར་རེད་ས། ད་ཡིན་ནའི་བསམ་བློ་ག་འདྲ་བཏང་བ་རེད་ཟེར་ན་རོ། ངོས་འཛིན་ག་རེ་གནང་གི། Buddhist identity གལ་ཆེ་བརྩི་གི་ཡོད་ཀྱི་ཡང་། ཡོད་མ་རེད་བསམ་གི་འདུག་ར། ངས་གཉིས་ཆ་ཤུགས་རྒྱག་དགོས་འདུག་ད་ག་རང་ཐོག་ནས་ད་ཆོལ་ཁ་གསུམ་ནང་ལོགས་ལ་ཡ་མཐུན་སྒྲིལ་ཆགས་ས་མ་རེད་ལབ་ནས་འདི་འདྲའི་འདྲ་བོ་ཅིག་ཐོག་ནས་ང་ཚོས་ཞེ་པོ་ཅིག་ད་དཔེ་བཀག་བཞག་རོ། རང་བཙན་ཤོར་ཡོད་པ་དེ་ཕལ་ཆེར་མཁྱེན་གྱི་ཡོད་ས་མ་རེད། སྤྱི་འཐུས་ཚོགས་དུས་ཧ་གོ་གི་འདུག་ནང་ལོགས་ལ་འབྲེལ་བ་གང་ཡང་མི་འདུག་ནང་པ་གང་ཡང་མེད་ལབ་ཀྱི་འདུག་མཉམ་རུབ་ཀྱི་ཅིག་ལས་འགུལ་སྦྱོར་བ་འདི་ག་འདྲས་ཅིག་སྤེལ་གྱི་འཆར་གཞི་ཡོད། གཞོན་སྐྱེས་དེར་ཊར་གེཊ་བྱེད་ཀྱི་ལ་སྦྱོར་བ། མཉམ་རུབ་ནུས་པ་བཏོན་ཡ་དེ་ང་ཚོ་གཞོན་སྐྱེས་མང་ཙམ་བྱེད་དགོས་ལྷག་སྤྱི་འཐུས་གལ་སྲིད་ཁྱེད་རང་འོས་ཤོག་ཐོབ་པ་ཡིན་ན་ད་ཁྱེད་རང་དང་ཁྱེད་རང་གི་ལས་རོགས་སུ་ལངས་ཀྱི་ཡོད་ན། སེམས་ཁམས་ཀྱི་སྐོར་རེད། ད་སྤྱོད་འཇུག་དབུ་མ་རིག་པ་ཞེ་པོ་ཤེས་སོང་ང་ཚང་མ།